ཨོ་ད་བོད་གླེང་བ་སྤྲོ་བྲིས་པའི་ལས་རིམ་གཟིགས་མཁན་གྱི་ཁ་བ་གངས་ཅན་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རྒྱུན་རིང་པོ་རྗེས་ལ་བརྙན་བཟོ་ཐུབ་མ་སོང་། ད་དེ་རིང་ད་ལྟ་ང་ལས་ཀ་གྲོལ་ནས་ནང་ལ་སླེབས་ཚར་ཟིན། ཡིན་ན་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ངས་གནད་དོན་གལ་ཆེན་པོ་ཅིག་གི་ཐོག་ལ་བརྙན་ཅིག་བཟོ་དགོས་པ་ཆགས་སོང་། ད་དེ་ག་རེ་ཆགས་སོང་ལབ་པ་ཡིན་ན། ང་ཚོ་བོད་ཁ་བ་གངས་ཅན་པའི་ད་བསྟན་སྲིད་རིག་གནས་ཁོར་ཡུག་སྣོད་བཅུད་ཡོངས་སུ་རྫོགས་པ་ལ་ད་བཀའ་དྲིན་ཧ་ཅང་དུ་ཆེ་བའི་གི་ད་བོད་ཀྱི་དཔའ་བོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་དགོངས་པ་རྫོགས་པའི་གི་ད་དུས་ཚིགས་དེ་མི་མང་པོ་ཅིག་གིས་ད་དྲ་ལམ་ཁག་ལ་ནོར་འཁྲུལ་ཅན་གྱི་ད་དུས་ཚིགས་ཀྱི་སྐོར་སྐྱོད་དང་། ཨ་ནི་དུས་ཚིགས་ནོར་བ་ཅིག་སྲུང་བརྩི་བྱས་བསྡད་ཀྱི་ཡོད་པ་དེ་ད་གནས་ཚུལ་ཚབས་ཆེན་པོ་ཅིག་མཐོང་བྱས་ནས་ངས་དེ་རིང་འདིར་དྲ་ལམ་ལ་དངོས་གནས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གིས་ལྐོག་བཀྲོངས་བྱས་པའི་དགོངས་རྫོགས་ཀྱི་དུས་ཚིགས་དེ་ག་དུས་ཡིན་མིན་ངོ་སྤྲོད་ཅིག་ཞུ་སྙིང་བྲོ་སོང་། ད་སྤྱིར་བཏང་དྲ་ལམ་ཁག་ལ་སྔོན་མ་2018་དེའི་གཡས་གཡོན་དུ་བ་ལ་སྤྱི་ཚོགས་དྲ་ལམ་ཁག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་དུས་ཚིགས་དེ་ངོས་འཛིན་ནོར་བ་ཅིག་དང་དུས་ཚིགས་ནོར་བ་ཅིག་ལ་སྲུང་བརྩི་བྱས་ཏེ་དེ་དྲ་ལམ་ཁག་ལ་གནས་ཚུལ་བྱུང་སོང་། སྐབས་དེ་དུས་ཡང་སོ་སོའི་རྩོམ་ཡིག་གི་ཐོག་ནས་ཨ་ནི་དུས་ཚིགས་ངོ་མ་དེ་ངོ་སྤྲོད་ཞུ་ཡག་གི་འབད་བརྩོན་བྱས་པ་ཡིན། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ད་གིན་ལས་ཀ་གི་བར་གསེང་དང་ལས་ཀ་ནས་ལོག་ཡོང་བའི་གི་ལམ་བར་གྱི་མེ་འཁོར་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ལྟ་བའི་སྐབས་ལ། དེ་ནས་ཉམས་ཞིབ་པ་དང་རྩོམ་པ་པོ་དང་དེ་ནས་མི་སྐྱ་དང་དེ་ནས་དགེ་འདུན་པའི་སྡེ། ཨ་ནི་སྤྲུལ་སྐུ་གི་མིང་འཁྱེར་བསྡད་མཁན་ད་དེ་འདྲ་མང་པོ་ཅིག་གིས། ཨ་ནི་ཁ་སང་དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་དགོངས་རྫོགས་ཀྱི་ཉིན་མོ་ཡིན་པ་འདྲ་བོ་ད་གནས་ཚུལ་སྤེལ་བྱས་ནས་སྲུང་བརྩི་བྱས་བསྡད་ཀྱི་འདུག་དེ་འདྲའི་སྲུང་བརྩི་བྱས་བྱས་ནས་ད་ཅིག་པཎ་ཆེན་རིན་པོ་ཆེའི་རྗེས་དྲན་གྱི་སྐུ་པར་དང་དེ་ནས་བཀའ་སློབ་དེ་འདྲའི་འགྲེམས་སྤེལ་བྱེད་ཀྱི་འདུག་ད་སྤྱིར་བཏང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་ཁོང་གི་དགོངས་རྫོགས་དེ་ང་ཚོ་གི་སྲུང་བརྩི་ཞུ་དགོས་ཡ་དང་དེ་དང་འབྲེལ་བའི་ཐོག་ནས་ནི་བཀའ་དྲིན་རྗེས་དྲན་ཞུ་ཡ་གི་རྩོམ་ཡིག་དང་ཁོང་གི་སྐུ་པར་ཨ་ནི་ཁོང་གི་ད་རྩ་ཆེ་གི་བཀའ་སློབ་དེ་ཚོ་འགོད་སྤེལ་བྱས་ནས་བཀའ་དྲིན་རྗེས་དྲན་བྱེད་ཡ་དེ་ཁོང་ལ་བཀའ་དྲིན་རྗེས་དྲན་ཙམ་མ་ཡིན་པ་ད་ཁོང་གི་ཅིག་བཀའ་སློབ་དང་ཐུགས་སྟོབས་མཛད་པ་དེ་ཚོ་ང་ཚོ་བོད་མི་རིགས་ལ་དངོས་གནས་ཀྱི་ཅིག་བོད་ཀྱི་ལ་རྒྱ་སྐྱེ་ཡ་སྤོབས་པ་སྐྱེ་ཡ་བོད་མིའི་འདུ་ཤེས་བརྟན་རུ་གཏོང་ཡ་དང་ད་ཅིག་བོད་མིའི་ཁྱོན་ཡོངས་ཀྱི་ཅིག་ཆིག་སྒྲིལ་དང་ད་རིགས་ཞེན་གོང་མཐོར་གཏོང་ཡ་ལ་ད་རྩ་ཆེན་པོ་ཞེ་པོ་ཆགས་ཡོད་པའི་ཆ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་པར་རེ་རེ་ཡིན་ན་འདྲ། བཀའ་སློབ་དེ་ཚོ་ང་ཚོ་བོད་པ་མི་སྒེར་རེ་རེ་དང་བོད་པ་སྤྱིའི་ངོས་ནས་དེ་འདྲའི་འགོད་སྤེལ་བྱས་ནས་ཁོང་ལ་བཀའ་དྲིན་རྗེས་དྲན་དགོས་ཡ་དེ་ཡ་རབས་བཟང་སྤྱོད་དང་བོད་དེ་མུ་མཐུད་ནས་གསོན་པོ་གནས་ཡ་གི་དགོས་མཁོ་ཅིག་ཡིན་པའི་ཆ་ནས་ད་རྗེས་དྲན་གྱི་རྣམ་པ་དེ་དངོས་གནས་དགོས་ཡ་ཅིག་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་ལ་ང་ཚོས་རྗེས་དྲན་བྱེད་ཡ་དེ་ཆེས་འོས་པ་ཅིག་ཆེས་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་ད་མགོ་ནག་བོད་མིའི་དོན་ལ་བློས་གཏོང་ཆེ་ཤོས་གནང་མཁན་གྱི་ད་སྐྱེས་བུ་ཅིག་ཆགས་བསྡད་དགོས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དེ་ཆ་བཞག་པ་ཡིན་ན། ང་རང་གིས་ནམ་རྒྱུན་བསམ་བསྡད་ཀྱི་ཡོད། སྔོན་མ་སོ་ག་སློབ་གྲྭ་ལ་ཡོད་པའི་སྐབས་ཡིན་ན་སློབ་གྲྭ་གི་བར་གསེང་ལ་དུས་ཚོད་འཕར་མ་གཏོང་བྱས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་10་པ་མཆོག་གི་མཛད་པ་འཕྲིན་ལས་ངོ་སྤྲོད་བྱེད་ཡ་གི་འབད་བརྩོན་ཞུས་པ་ཡིན། དེ་ཞུ་དགོས་ཡ་དེ་དངོས་གནས་ཀྱི་ང་ཚོ་མགོ་ནག་གངས་ཅན་པ་ལ་དུས་ཚོད་ཉག་ཕྲ་བོ་འདི་འདྲ་ཅིག་གི་སྐབས་ལ། དགྲ་བོ་རྒྱ་ནག་གི་མེ་མདའ་གི་སོ་ཁ་ནས་བོད་མི་རིགས་ལ་སྤོབས་པ་དང་སྙིང་སྟོབས་སྣེ་ཁྲིད་གནང་མཁན་གྱི་ད་སྐྱེས་བུ་བཀའ་དྲིན་ཆེ་ཤོས་ཅིག་ཡིན་པ་དང་། ང་ཚོ་བོད་དེ་སོ་དེ་སྐམ་བདེ་བ་བོད་ལས་ངན་པ་ཡིན་པའི་རྒྱུ་མཚན་གྱིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ང་ཚོ་ལ་མ་དབང་བ་བྱེད་ཀྱི་ནས་རྒྱ་ནག་གི་ལྐོག་བཀྲོངས་ཀྱི་འོག་ནས་ད་ང་ཚོ་དང་གཏན་དུ་ཁ་བྲལ་བའི་གི་གནས་སྟངས་ཐབས་སྡུག་པོ་དེ་ང་ཚོའི་མགོ་ཐོག་ལ་བྱུང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དགོས་ཡ་དེ་ཡ་རབས་བཟང་སྤྱོད་ཀྱི་གནད་དོན་ཙམ་མ་རེད། དངོས་གནས་ཀྱི་ང་ཚོ་གི་ཕ་དང་བུ་ཡི་སྐད་ཆ་བཤད་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ང་ཚོ་མགོ་ནག་བོད་པ་ཡོངས་ཀྱི་ པ་ཕ་གཅིག་ནང་བཞིན་གྱི་བོད་ཀྱི་བདེ་སྡུག་བོད་མི་རིགས་ལ་ཤ་ཚ་མཁན། ལམ་སྟོན་གནང་མཁན། སྣེ་ཁྲིད་བྱེད་མཁན་གྱི་ད་དངོས་གནས་ཀྱི་དཔའ་བོ་ཅིག་ཡིན་པའི་ཆ་ནས་ང་ཚོ་བོད་པ་ཚང་མ་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་དེ་ང་ཚོས་བརྗེད་མི་ཉན་ཡ་དེ། ད་ང་ཚོ་གི་མི་ཚེ་གི་ནང་ལོགས་ལ་མི་རིགས་ཅིག་གི་ངོས་ནས་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གོང་མ་དེ་ཡིག་འབྲུ་70000གི་སྙན་ཞུ་དང་འབྲེལ་བའི་ཐོག་ནས་ལོ་བཅུ་ཕྲག་ལ་ཉེ་བ་རྒྱ་ནག་གི་བཙོན་ཁང་གི་འོག་ལ་སྡུག་སྦྱོང་མནར་གཅོད་མྱོང་དགོས་ཡ་གི་གནས་སྟངས་བྱུང་བ་དང་། ད་མཐའ་མ་དེ་ལ་ཡིན་པ་ཡིན་ན་ལས་དགོངས་པ་རྫོགས་ཁ་ལ་མོ་གང་ལྟར་རྒྱ་ནག་གིས་བོད་ལ་ཡར་རྒྱས་གཏོང་བ་དང་བོད་ལ་གཏོར་བཤིག་གཏོར་བཅོམ་བྱེད་པ་བྱས་པ་ཡིན་ན་བོད་ལ་གཏོར་བཅོམ་དང་ཨ་ནི་གཏོར་བཤིག་བྱེད་པ་གི་གནད་དོན་དེ་ཚབས་ཆེ་ཡོད་པ་དང་བོད་ལ་ཁེ་དང་གྱོང་གཉིས་ཀྱི་ནང་ལོགས་ནས་གྱོང་ཆེ་ཡོད་པ་གི་ད་སྡོམ་ཚིག་རླབས་པོ་ཆེ་དེ་བརྒྱབ་པ་དང་། ད་དེ་འདྲའི་གི་གནད་དོན་ཅིག་གི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་གློ་བུར་དུ་ལྐོག་བཀྲོངས་བྱས་པའི་གི་གནད་དོན་དེ་བྱུང་ཡོད་པ་དེ་ང་ཚོས་མ་བརྗེད་པ་དགོས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགྲ་བོ་རྒྱ་ནག་གི་ངན་ཇུས་ཀྱི་འོག་ནས་གློ་བུར་དུ་དགོངས་པ་རྫོགས་ཡག་གི་ལོ་ཚིགས་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་པ་མི་རེ་ངོ་རེ་གིས་བརྗེད་མི་ཐུབ་ཡག་གི་ལོ་ནག་གི་དུས་ཚིགས་ཅིག་དང་རྒྱ་ནག་དང་ང་ཚོ་བར་ལ་བརྗེད་ཐབས་མེད་པའི་གི་ཤ་འཁོན་ཅིག་ཡིན་པའི་ཆ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་དགོངས་པ་རྫོགས་བྱས་ནས་ད་ལོ་དགྲ་བོ་རྒྱ་ནག་གིས་ལྐོག་བཀྲོངས་བྱས་བྱས་ནས་མི་ལོ་33འཁོར་ཡོང་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་འདྲ་གི་ང་ཚོ་གི་མི་ཚེ་གི་འདིའི་ཐོག་ལ་ང་ཚོ་གི་མི་རིགས་འདིའི་ཐོག་ལ། ང་ཚོ་ལ་བཀའ་དྲིན་ཧ་ཅང་ཆེ་བའི་གི་སྐྱེས་བུ་རླབས་ཆེན་པོ་ཅིག་ང་ཚོའི་དབུ་ཁྲིད་རླབས་ཆེན་པོ་ཅིག་དགྲ་བོ་རྒྱ་ནག་གིས་ལྐོག་བཀྲོངས་བྱས་པའི་གི་ཤ་འཁོན་གྱི་ན་ཟུག་དེ་ད་ལྟ་ཡང་ང་ཚོ་བོད་པ་མི་རེ་ངོ་རེ་གི་སེམས་ལ་གསོས་པ་ཅིག་བསྡད་དགོས་ཀྱི་ཡོད་རེད། ང་ཚོ་དང་པཎ་ཆེན་རིན་པོ་ཆེ་བར་གྱི་གནས་སྟངས་དེ་དུས་ཚོད་བར་ཐག་ཉེ་བོ་ཅིག་གི་ཐོག་ནས། ང་ཚོ་གི་མགོ་ཐོག་ལ་བྱུང་བསྡད་རྒྱུ་གི་གནས་སྟངས་ཅིག་ཆགས་ཡོད་པའི་ཆ་ནས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་དགོངས་རྫོགས་ཀྱི་དུས་ཚིགས་དེ་ང་ཚོ་གིས་བརྗེད་མི་འོས་པ་ཅིག་དང་དེ་ང་ཚོ་བོད་པ་ཚང་མ་གི་གཅིག་གྱུར་རང་བཞིན་གྱི་ངོས་འཛིན་ཁ་གསལ་བོ་ཅིག་དང་ཡོངས་ཁྱབ་རང་བཞིན་གྱི་བཀའ་དྲིན་རྗེས་དྲན་དགོས་ཡག་གི་གནད་དོན་ཅིག་ཏན་ཏན་ཆགས་བསྡད་ཡོད་རེད་དྲན་འདུག་ད་ཡིན་པ་ཡིན་ན་ལས། 2018-19དུ་བ་ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་ལོ་ཚིགས་དེ་ངོས་འཛིན་ནོར་བ་བྱས་བསྡད་པ་དྲ་ལམ་ལ་བྱུང་ཡོད་རེད། ད་དེ་ག་ནང་བཞིན་ད་ཁ་སང་དེ་རིང་འདྲ་བོ་ཡིན་ན་ལས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་ད་དགོངས་རྫོགས་ཀྱི་དུས་ཚིགས་དེ་ངོས་འཛིན་ནོར་བ་ཅིག་སྤྱི་ཚོགས་དྲ་ལམ་ཁག་ལ་འགྲོ་བསྡད་ཡག་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། དེ་འདྲ་ཡིན་པའི་ཆ་ནས་ངས་དེ་རིང་འདི་ལ་དུས་ཚོད་ཅིག་ལེན་བྱས་ནས་འདིའི་ཐོག་ལ་བཀའ་མོལ་ཅིག་ཞུ་ཡ་དེ་གཅིག་ནས་ང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཙམ་མ་ཡིན་པ་བཀའ་དྲིན་རྗེས་དྲན་དེ་དུས་ཚོད་མ་ནོར་བ་ཅིག་ལ་ངོས་འཛིན་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་ངོ་སྤྲོད་དང་དྲན་སྐུལ་ཞུ་ཡ་གི་ཆེད་དུ་ངས་དེ་རིང་བརྙན་འདི་བཟོ་གི་ཡོད། ད་ང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་དགོངས་རྫོགས་ཀྱི་དུས་ཚིགས་དེ་འདི་འདྲའི་གི་ཅིག་ང་ཚོ་དང་ཁ་ཐག་ཉེ་བོ་གི་ལོ་རྒྱུས་ཅིག་ཡིན་པ་ཡིན་ན་ལས་ང་ཚོ་ངོས་འཛིན་གཅིག་གྱུར་མི་ཡོང་ཡ་དང་ནོར་འཁྲུལ་གྱི་ངོས་འཛིན་ཅིག་ཡོང་བསྡད་ཡ་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། རྒྱུ་རྐྱེན་དང་པོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགྲ་བོ་རྒྱ་ནག་གི་ལྐོག་བཀྲོངས་ཀྱི་འོག་ནས་དགོངས་པ་རྫོགས་ཚར་བའི་རྗེས་ལ། ཆུ་ཚོད་མང་པོ་ཅིག་ལ་དགྲ་བོ་རྒྱ་ནག་གིས་གནད་དོན་དེ་གསང་བ་བྱེད་བྱས་ནས་ཕྱིར་བསྒྲགས་བྱས་ཡོད་མ་རེད། དེ་ཕྱིར་བསྒྲགས་བྱས་མེད་དུས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་ད་དགོངས་རྫོགས་ཀྱི་དུས་ཚིགས་དེ་ལ་ངོས་འཛིན་གཅིག་གྱུར་མི་ཡོང་ཡག་གི་དཀའ་ངལ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་གཞན་པ་གཅིག་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་དུས་ཚིགས་དེ་ང་ཚོ་བོད་པ་ཁག་ཅིག་གིས་བོད་པའི་ལོ་ཐོ་དང་བོད་ཚེས་ཀྱི་ཐོག་ནས་ངོས་འཛིན་དང་སྲུང་བརྩི་བྱས་བསྡད་ཡ་གཅིག་དང་། རིགས་གཅིག་གིས་སྤྱི་ལོ་དང་སྤྱི་ཟླ་སྤྱི་ཚེས་ཀྱི་ཐོག་ནས་སྲུང་བརྩི་བྱས་བསྡད་ཡ། དེ་ནས་རིགས་གཅིག་གིས་བོད་ལོ་དང་བོད་ཚེས་དང་སྤྱི་ཚེས་གཉིས་ཀ་སྤེལ་མ་གི་ཐོག་ནས་ད་སྲུང་བརྩི་བྱས་བསྡད་ཡ་གནད་དོན་དེ་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་དུས་ཚིགས་དེ་ངོས་འཛིན་ནོར་འཁྲུལ་ཅིག་ཡོང་བསྡད་ཡ་གི་ད་རྒྱུ་རྐྱེན་དང་འབྱུང་ཁུངས་འདྲ་བོ་དེ་ད་གནད་དོན་དེ་ཚོ་ཆགས་བསྡད་ཀྱི་འདུག་དྲན་གྱི་འདུག་དེ་རིམ་པ་གཅིག་ཡིན། དེ་འདྲ་བྱེད་དུས་མདོར་བསྡུས་ན་ངས་དེ་རིང་འདི་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་དུས་ཚིགས་དེ་ངོ་སྤྲོད་བྱེད་དགོས་ཡ་དེ། ཁོང་ང་ཚོ་ལ་དེ་འདྲའི་གི་བཀའ་དྲིན་ཆེན་པོ་གི་སྐྱེས་བུ་གཅིག་དཔའ་བོ་གཅིག་དགོངས་པ་རྫོགས་པའི་གི་དུས་ཚོད་དེ་ང་ཚོ་གི་རྗེས་དྲན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྗེས་དྲན་དགོས་ཡ་ཙམ་དུ་མ་ཟད་རྗེས་དྲན་དེ་ཡང་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པའི་ཆ་ནས། ང་ཚོ་ལ་བཀའ་དྲིན་ཅན་གྱི་སྐྱེས་བུ་ཁོང་དགོངས་པ་རྫོགས་པའི་གི་དགོངས་རྫོགས་ཀྱི་དུས་ཚིགས་དེ། ང་ཚོ་གི་ངོས་འཛིན་ནོར་འཁྲུལ་ཅན་ཅིག་ལ་སྲུང་བརྩི་བྱས་པ་ཡིན་ན་དེ་ནོར་འཁྲུལ་ཙམ་མ་ཡིན་པ། བློ་ཕམ་དགོས་ཡ་ཅིག་དང་ངོ་གནོང་དགོས་ཡ་གི་གནད་དོན་ཅིག་ཡིན་པའི་ཆ་ནས་འདིའི་ཐད་ལ་མ་འོངས་པ་ང་ཚོ་ཚང་མ་གི་ཚེས་གྲངས་དེ་ག་རང་ལ་ངོས་འཛིན་གཅིག་གྱུར་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པའི་ཆ་ནས། ངས་དེ་རིང་གི་ངོ་སྤྲོད་དེ་ཞུ་གི་ཡོད། ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་དུས་ཚོད་དེ་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་མི་སྒེར་གྱི་ད་ལ་སོགས་པའི་སྡེ་ཁག་མང་པོ་ཅིག་གིས་ད་ཅིག་ངོས་འཛིན་སྔ་ཕྱི་མི་མཐུན་པ་དང་དེ་ནས་ནོར་འཁྲུལ་ཅིག་ཤོར་བསྡད་ཡག་གི་གནད་དོན་མང་པོ་ཅིག་འདུག་ད་དེ་འདྲ་ཁག་ཅིག་ངས་སྔོན་མ་2018་ཀྱི་རྩོམ་ཡིག་དེའི་ནང་ལ་བྲིས་ཡོད། ད་དེ་རིང་བརྙན་ལམ་ལ་དེ་ཚོ་ཚང་མ་ངོ་སྤྲོད་བྱས་བསྡད་པ་ཡིན་ན་བརྙན་དེ་རིང་པོ་ཆགས་འགྲོ་གི་ཡོད་པའི་ཆ་ནས་ངས་དཔེ་མཚོན་གྱི་བཟོ་འདྲ་བོ་གཅིག་གཉིས་ཅིག་ཞུ་བ་ཡིན་ན། ངོས་འཛིན་གཅིག་གྱུར་མེད་པ་གི་དཔེ་མཚོན་འདྲ་བོ་གཅིག་གཉིས་ཅིག་ཞུ་བ་ཡིན་ན། ད་ག་རེ་ལབ་དགོས་རེད། 2009་གི་ཟླ་བ་12་པའི་ཚེས་པ་30་འཁོད་པའི་གི་པཎ་ཆེན་རིན་པོ་ཆེ་མྱ་ངན་རྗེས་དྲན་ཐེངས་20་པ་ཞེས་པའི་གི་འགོ་བརྗོད་ཀྱི་འོག་ལ་བོད་ཀྱི་དུས་བབ་ཀྱི་ཐོག་ལ་ཟླ་བ་འདི་གི་ཚེས་པ་30་ཉིན་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་དགོངས་པ་གཞན་དོན་དུ་གཤེགས་ནས་མི་ལོ་ཧྲིལ་པོ་20་འཁོར་བའི་མྱ་ངན་དུས་དྲན་གྱི་ཉིན་མོ་ཡིན་ལ། ད་དེ་འདྲ་གི་ཚིག་བརྗོད་འཁོད་པའི་ཐོག་ནས་ཨ་ནི་དགོངས་རྫོགས་ཀྱི་ཉིན་མོ་དེ་སྤྱི་ཟླ་12་ཀྱི་ཚེས་པ་30་ཡིན་པ་ནང་བཞིན་གྱི་བཀོད་ཡོད་རེད། དེ་ད་རིམ་པ་གཅིག་རེད། རིམ་པ་གཉིས་པ་འདྲ་བོ་དེ་2013་གྱི་ཟླ་བ་དང་པོའི་ཚེས་པ་28་འཁོད་པའི་གི་བོད་ཀྱི་བང་ཆེན་གྱི་ཐོག་ལ། པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་ནས་ལོ་ངོ་24་འཁོར་བའི་རྗེས་དྲན་མཛད་སྒོ་ཞིག་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་ཚོགས་སོང་ལ། ད་དེ་འདྲའི་སྐོར་བྱས་ནས་གང་ལྟར་སྤྱི་ཟླ་དང་པོའི་ཚེས་28་དེ་དགོངས་རྫོགས་ཀྱི་ཉིན་མོ་ཡིན་པ་ནང་བཞིན་ཅིག་འཁོད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་བོད་ཀྱི་བང་ཆེན་དང་དུས་བབ་གཉིས་ཀྱི་ནང་ལོགས་ལ་དགོངས་རྫོགས་ཀྱི་དུས་ཚིགས་དེ་མ་འདྲ་བ་གཉིས་འཁོད་བསྡད་ཡ་གཅིག་དང་། ཨ་ནི་དེ་དགོངས་རྫོགས་ཀྱི་དུས་ཚིགས་མ་འདྲ་བ་གཉིས་འཁོད་ཡག་གི་ད་རྗེས་དྲན་གྱི་མཛད་སྒོ་དེ་ཚོ་ཡང་ཁོ་དུས་ཚིགས་གཅིག་མཚུངས་ཀྱི་མིན་པའི་གི་རྒྱུ་རྐྱེན་ཅིག་གི་ཐོག་ནས་གནས་ཚུལ་དེ་འདྲ་འཁོད་བསྡད་པ་གཅིག་རེད་བཞག་དེ་ནས་བོད་ནང་ལོགས་ནས་ད་དབང་འདུས་ལགས་ལབ་ཡ་ཅིག་གིས་བརྩམས་བྱས་ནས་1999་ལ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ཟེར་ཡ་དེ་གིས་པར་སྐྲུན་བྱས་པའི་གི་ད་བོད་དོན་གླེང་བ་ལ་སོགས་པའི་གི་ད་བོད་ནང་ལོགས་ནས་ཆེད་རྩོམ་དང་དེབ་ཁག་ཅིག་གི་ནང་ལོགས་ལ་ད་འཁོད་པ་གཞིར་བཞག་བྱས་པ་ཡིན་ན། 1989་གི་སྤྱི་ཟླ་དང་པོའི་ཚེས་པ་27་གྱི་དགོང་མོ་དེ་ལ་ཨ་ནི། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་བདེ་ཆེན་སྐལ་བཟང་ཕོ་བྲང་དུ་ད་མཆོད་རྟེན་ཤར་བཀྲ་ཤིས་རྣམ་རྒྱལ་གསར་བཞེངས་གནང་མཁན་གྱི་དབུ་ཆེན་དང་ལས་མི་ལ་སོགས་པ་ལ་ད་ཐུགས་རྗེ་ཆེ་ཞུ་དང་དགའ་སྟོན་གྱི་གསོལ་སྟོན་ཕུལ་བ་དང་། ཞབས་བྲོ་དེ་ཚོ་གྲུབ་ཚར་བའི་རྗེས་ལ་མཚན་གྱི་ད་ཆུ་ཚོད་12་ཙམ་ལ་ནི་པཎ་ཆེན་རིན་པོ་ཆེ་གཟིམ་ཆུང་གི་ཚོམས་ཆེན་ནང་ལོགས་ལ་ཆིབས་ཞལ་བསྒྱུར་བྱས་ནས། ཚོམས་ཆེན་གྱི་ནང་ལོགས་ལ་ཞབས་ཞུ་བ་དེ་ཚོ་ལ་དེ་ནི་བཀའ་མོལ་གནང་ཡ་དང་རྩམ་ཐུག་བཞེས་སྒར་གང་བཞེས་སོང་། དེ་བཞེས་ཚར་བའི་གི་རྗེས་ལ་ནི་བདེ་ཆེན་ཕོ་བྲང་གི་ཐོག་བརྩེགས་གཉིས་པ་གི་གཟིམ་ཆུང་ལ་སྐུ་གཟིམ་གནང་ཡ་ལ་ཡར་གདན་འདྲེན་ཞུས་སོང་། ད་དེ་གདན་འདྲེན་ཞུ་བ་ནས་དེ་ནི་ང་ཚོ་དང་གཏན་དུ་ཀུན་གཟིགས་རིན་པོ་ཆེ་ད་ང་ཚོ་དང་གཏན་དུ་ཁ་བྲལ་བ་རེད། ད་དེ་འདྲ་གི་གནས་ཚུལ་འཁོད་ཡོད་རེད། དེབ་དང་རྩོམ་དེ་ཚོ་ནང་ལོགས་ལ། དེ་ག་ནང་བཞིན་ནི་ད་བརྒྱུད་ལམ་དེ་ཚོ་གི་ནང་ལོགས་ལ་འཁོད་ཡ་ལ་ཚེས་པ་28་ཀྱི་ད་ཞོགས་པ་གི་ཆུ་ཚོད་5་དང་སྐར་མ་30་གི་ཐོག་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནམ་རྒྱུན་ནང་བཞིན་ཡར་སྐུ་བཞེངས་མ་གནང་དུས། དེ་ནས་ཞོགས་པ་ཆུ་ཚོད་7་པ་ལ་ད་གཟིམ་ཆུང་གི་གསོལ་དཔོན་ཡར་གཟིམ་ཆུང་ལ་ཡར་བཅར་བའི་སྐབས་ལ་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་ཡོད་པ་དང་། ད་དེ་འདྲ་གི་གནས་ཚུལ་ཅིག་འཁོད་བསྡད་ཡོད་རེད། ད་དེ་མ་ཡིན་པའི་དེབ་དེའི་ནང་ལོགས་ལ་རྒྱ་ནག་གཞུང་གིས་དེའི་སྐོར་ལ་གསལ་བསྒྲགས་བྱེད་ཕྱོགས་ཀྱི་དུས་ཚིགས་དེ། ཚེས་པ་28་ཀྱི་དགོང་དག་གི་ཆུ་ཚོད་8་དང་སྐར་མ་16་གི་ཐོག་ལ་ཡིན་པ་ཅིག་གསལ་བཞག་ད་དེ་དང་དུང་དཀར་རིན་པོ་ཆེ་གི་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་དུས་ཚོད་དེ། སྤྱི་ཟླ་དང་པོའི་ཚེས་པ་28་ཀྱི་ཉིན་མོ་ལ་ཡིན་པ་འཁོད་ཡ་དེ་དང་། ད་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡག་གི་དུས་ཚིགས་དེ་ཕྱིར་བསྒྲགས་བྱེད་ཡག་གི་ད་དུས་ཚོད་དེ་ད་འདྲ་བོ་འདྲ་བོ་ཅིག་མཐུན་པོ་ཅིག་ཆགས་ཀྱི་འདུག་དེ་རིམ་པ་འདྲ་བོ་གཅིག་རེད། དེ་ནས་དེ་ཚོ་དང་ད་འབྲེལ་བ་ཡོད་བསྡད་པ་ལབ་ན་འདྲ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་དུས་ཚིགས་དེའི་སྐོར་ལ་ཨ་རི་གི་གསར་འགོད་པ་དང་ ད་གསར་འགྱུར་གྱི་གཙོ་སྐྱོང་བྱེད་མཁན་དེ་ནི་ནི་ཁོ་ལ་སི་ཌི་ཁེར་སི་ཊོབ་ལགས་དེ་གིས་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་སྐོར་ལ། 1989གི་སྤྱི་ཟླ་དང་པོའི་ཚེས་པ་30གི་ཉིན་ལ་ནིའུ་ཡོག་ཊའིམ་སི་གི་ཐོག་ལ་ད་ཁོ་རང་གི་ཆེད་རྩོམ་ཅིག་སྤེལ་བ་དེའི་ནང་ལོགས་ལ། ཨ་ནི་པཎ་ཆེན་རིན་པོ་ཆེ་རེས་གཟའ་སྤེན་པ་གི་དགོང་མོ་ལ་དགོངས་པ་རྫོགས་པ་དང་། ཨ་ནི་པེ་ཅིང་ལ་རྒྱ་ནག་གི་སྤྱི་ཟླ་དང་པོའི་ཚེས་པ་29ལ་དེ་ནི་རྒྱ་ནག་གཞུང་གིས་དེའི་སྐོར་ལ་གསལ་བསྒྲགས་བྱས་སོང་། ད་ཁོ་རང་གིས་དེ་འདྲ་ཅིག་བཀོད་བཞག་དེ་བྱེད་དུས་ཁོ་རང་གིས་དེའི་ནང་ལོགས་ལ་ད་གནས་ཚུལ་ཅིག་ཁ་གསལ་པོ་བཀོད་ཡ་དེ་ག་རེ་བཀོད་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡག་གི་གཟའ་དེ་རེས་གཟའ་སྤེན་པ་རེད་ཟེར་བཀོད་ཡོད་རེད། ད་དེའི་བདུན་ཕྲག་དེ་གི་རེས་གཟའ་སྤེན་པ་དེ་ག་དུས་འཁེལ་གྱི་འདུག་ཟེར་ལོ་ཐོ་ལ་ཞིབ་འཇུག་བྱེད་པའི་སྐབས་ལ་དེ་ཚེས་པ་28ལ་འཁེལ་གྱི་འདུག་སྤྱི་ཟླ་དང་པོའི་ཚེས་པ་28ལ་འཁེལ་གྱི་འདུག་དེ་ངས་ཞིབ་འཇུག་རང་བྱས་པ་ཡིན། དེའི་སྐོར་ལ་ལོ་ཐོ་དང་བསྡུར་བྱས་ནས་ཞིབ་འཇུག་བྱེད་པའི་སྐབས་ལ། དེའི་གི་བདུན་ཕྲག་དེ་གི་གཟའ་སྤེན་པ་དེ་ཚེས་པ་28ལ་འཁེལ་གྱི་འདུག་དེ་རིམ་པ་གཅིག་རེད། དེ་ནས་ད་ལྟ་བློ་ལྡན་འགྱུར་མེད་ཞུ་ཡ་བཅས་ཀྱི་མིང་ཐོག་ནས་བརྩམས་ནས་པཎ་ཆེན་ཡེ་ཏེ་ཞབས་ཞུ་ལས་དོན་ལྟེ་གནས་ཁང་གིས་པར་སྐྲུན་གནང་བའི་བྱ་བྲལ་རིན་པོ་ཆེ་གི་མཛད་རྣམ་གྱི་ནང་ལོགས་ལ། པཎ་ཆེན་རིན་པོ་ཆེ་ཚེས་པ་28ཀྱི་ད་ཐོ་རེངས་ལ་ཨ་ནི་སྐུ་ཁམས་མི་བདེ་བ་ཆགས་བྱས་ནས། སྐུ་ཁམས་མི་བདེ་བ་ཆགས་པའི་གི་ཛ་དྲག་གི་སྙན་ཞུ་དེ་པཎ་ཆེན་རིན་པོ་ཆེ་གི་ཞབས་གྲས་དེ་ནི་མ་ཆེན་སྤེན་པ་ལ་བརྒྱུད་བྱས་ནས་བྱ་བྲལ་རིན་པོ་ཆེ་ལ་ཁ་པར་བརྒྱུད་ནས་སྙན་སེང་ཕུལ་བ་དང་། དེ་ནི་བདེ་ཆེན་སྐལ་བཟང་ཕོ་བྲང་ལ་ཕར་བཅར་བའི་སྐབས་ལ། ཕར་བཅར་བྱས་ནས་སྨན་རྩིས་ཁང་གི་སྨན་པ་དེ་ཚོ་གིས་གསོལ་སྨན་ཕུལ་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཞེ་ས་མ་ཞུས་པས་ན་གཉིད་ཅུང་ཟད་ཁུག་ཚར་བའི་གི་རྗེས་ལ་ཨ་ནི་ཕྱག་ཚོད་བརྒྱད་པ་ཙམ་ལ། ད་གློ་བུར་དུ་སྲོག་དྲག་པོ་ཅིག་ཤོར་བ་དང་མཉམ་དུ་ད་སྐུ་ཚེ་དགོངས་པ་རྫོགས་པ་རེད། ད་དེ་འདྲ་ཅིག་བྲིས་བཞག་ད་དེའི་གནད་དོན་དེ་ཁོ་ད་དེའི་ནང་ལོགས་ལ་འཁོད་རྒྱུ་གི་གནད་དོན་ཅིག་ཆགས་བསྡད་འདུག་དེ་བྱས་དུས་ད་དེ་ཚོ་ཚང་མ་གོང་གི་གནད་དོན་དེ་ཚོ་ཚང་མ་བསྡུར་བྱས་ནས་ད་ང་རང་གི་དེ་ཚོ་གི་ཐོག་ལ་ཡིད་ཆེས་འཕེར་བའི་གི་སོ་སོ་གི་རང་ལུགས་ལབ་པ་ཡིན་ན་འདྲ། ད་ངོས་འཛིན་བྱེད་ཡ་དེ་པཎ་ཆེན་རིན་པོ་ཆེ་དངོས་གནས་ཀྱི་ད་དགྲ་བོ་རྒྱ་ནག་གི་ལྐོག་བཀྲོངས་ཀྱི་འོག་ནས་དགོངས་པ་རྫོགས་པའི་གི་ད་དུས་ཚོད་ངོ་མ་དེ་ད་ག་དུས་རེད་འདུག་ལབ་པ་ཡིན་ན། ང་རང་གི་ངོས་འཛིན་ལ་1989གི་སྤྱི་ཟླ་དང་པོའི་ཚེས་པ་28ཀྱི་ད་ཐོ་རེངས་ཀྱི་དུས་ཚོད་ལབ་དགོས་རེད་པ། ད་སྔ་དྲོ་གི་དུས་ཚོད་ཞོགས་པ་གི་ཆུ་ཚོད་དང་པོ་ནས་ད་5དང་ཕྱེད་ཀ་གི་བར་དུ་དེ་ལ་ཡིན་དགོས་ཀྱི་འདུག་ངས་དེ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་རེད་ལབ་ན། ཚེས་པ་27གྱི་དགོང་མོ་ལ་གསོལ་སྟོན་དེ་ཚོ་ཆ་ཚང་གྲུབ་བྱས་ནས་ཚོམས་ཆེན་ལ་ཡར་ཕེབས་དུས་ཆུ་ཚོད་12ཟིན་ཚར་ཡོད་རེད། དེ་ཆུ་ཚོད་12ཟིན་ཚར་ཡོད་པ་དང་ཚོམས་ཆེན་ལ་ཡར་ཕེབས་ནས་ལམ་སང་གཟིམ་ཡོད་མ་རེད། ད་ཞབས་ཕྱི་ནང་མ་དེ་ཚོ་ལ་བཀའ་མོལ་གནང་ཡ་དང་རྩམ་ཐུག་བཞེས་ཡ་དང་། དེ་ནས་སྐུ་སྒེར་གྱི་སྨན་པ་གིས་བརྟག་དཔྱད་གནང་བྱས་ནས་ད་སྐུ་གཟིམ་གནང་ཡ་གི་གནས་ཚུལ་ཅིག་ད་བརྒྱུད་ལམ་མང་པོ་ནང་ལོགས་འཁོད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལ་བསྡུར་ནས་བསམ་གཞིག་བྱས་པ་ཡིན་ན། ད་ཡར་མཛད་སྒོ་དེ་ཚོ་ཆ་ཚང་གྲུབ་བྱས་ནས། ག་རེ་ལབ་དགོས་རེད། ཚོམས་ཆེན་ལ་ཕེབས་བྱས་ནས་ད་གཟིམ་ཡ་གི་བར་ལ་ཉུང་ཤོས་ཡང་ལ་ཡ་ད་ཆུ་ཚོད་1འགྲོ་དགོས་ཀྱི་འདུག་རྒྱུ་མཚན་ག་རེ་ཅིག་ལབ་ན། དེའི་སྐབས་ལ་ཞབས་ཕྱི་ནང་མ་དེ་ཚོ་ལ་བཀའ་མོལ་གནང་ཡ། རྩམ་ཐུག་བཞེས་ཡ། སྨན་པ་གི་བརྟག་དཔྱད་གནང་ཡ་དེ་ཚོ་བྱེད་དུས་ཉུང་ཤོས་ལ་ཡང་ཆུ་ཚོད་1འགོར་ཡ་གི་གནད་དོན་རེད་བཞག་དེ་འདྲའི་བྱེད་དུས་ཙམ་པ་ལ་ད་དེ་ལ་ཆུ་ཚོད་1འགོར་གྱི་ཡོད་ན། དེ་ནི་ད་ཚོམས་ཆེན་ནས་ཡར་ཆུ་ཚོད་12ལ་ཡོལ་ཚར་ནས་ཡར་ཕེབས་པ་དང་། ད་ག་རེ་ལབ་དགོས་རེད། སྐུ་གཟིམ་གནང་ཡ་གཉིས་ཀྱི་བར་ལ་ཆུ་ཚོད་1བརྩིས་པ་ཡིན་ན་ད་ཆུ་ཚོད་དང་པོ་ཟིན་འགྲོ་གི་ཡོད་རེད། དེ་ལབ་དུས་ཙམ་པ་ལ་ཚེས་པ་28ཀྱི་ཆུ་ཚོད་དང་པོ་ཟིན་ཚར་བ་རེད། དེ་བྱེད་དུས་ད་སྐུ་གཟིམ་གནང་ཡག་གི་དུས་ཚོད་དེ་ཚེས་པ་28ཀྱི་ཞོགས་པ་གི་ད་ཆུ་ཚོད་དང་པོ་ཡིན་ཡོང་ལ་སྐུ་གཟིམ་གནང་ཡག་གི་དུས་ཚོད་དེ་ཡིན་དགོས་ཡ་གཅིག་དང་། ཚེས་པ་28ཀྱི་ཞོགས་ཀས་ཀྱི་ཆུ་ཚོད་5དང་སྐར་མ་30གི་ཐོག་ལ་ད་རྒྱུན་ལྡན་ནང་བཞིན་ཡར་བཞེངས་ཡ་མེད་པ་གི་གནད་དོན་དེ་ནི་ད་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། དགོངས་པ་རྫོགས་ཡག་གི་དུས་ཚོད་དེ། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་དངོས་སུ་བཀྲོངས་ཡག་གི་དུས་ཚོད་དེ། ཚེས་པ་28ཀྱི་ཞོགས་ཀས་ཀྱི་ཆུ་ཚོད་དང་པོ་ནས་5དང་ཕྱེད་ཀ་གི་བར་ལ་ཡིན་དགོས་ཀྱི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། 5དང་ཕྱེད་ཀ་གི་ཐོག་ལ་ནམ་རྒྱུན་པཎ་ཆེན་རིན་པོ་ཆེ་ཡར་སྐུ་བཞེངས་གནང་གི་ཡོད་པ་དེ། ད་རྒྱུན་ལྡན་གྱི་པཎ་ཆེན་རིན་པོ་ཆེ་གི་སྐུ་བཞེངས་གནང་ཡག་གི་དུས་ཚོད་ཡིན་པ། དེའི་དུས་ཚོད་དེ་ལ་ཚེས་པ་28ཀྱི་ཉིན་མོ་དེ་ལ་ཡར་བཞེངས་ཡ་མེད་དུས། ད་དགོངས་པ་རྫོགས་ཡག་གི་དུས་ཚོད་དེ་ཡང་ཆུ་ཚོད་དང་པོ་ནས་5དང་ཕྱེད་ཀ་གི་བར་ལ་གཏན་འཁེལ་གྱི་འདུག་སྟེ། ད་གཏན་འཁེལ་བྱེད་ཐུབ་ཀྱི་འདུག་ཞིབ་འཇུག་རང་བཞིན་གྱི་ཐོག་ནས་ དེ་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་དུས་ཚོད་དེ་ང་ཚོ་གི་གཅིག་གྱུར་གྱི་ངོས་འཛིན་དགོས་ཡ་དེ་ག་རེ་ལབ་ན། སྤྱི་ཚེས་ཀྱི་ཐོག་ནས་བརྩིས་པ་ཡིན་ན། 1989་གི་སྤྱི་ཟླ་དང་པོའི་ཚེས་པ་28་ཀྱི་ཞོགས་པ་གི་ད་ཆུ་ཚོད་དང་པོ་ནས་5་དང་ཕྱེད་ཀ་བར་དུ་ལ་ཡིན་དགོས་དུས། རྡོག་རྡོག་དེ་སྤྱི་ཟླ་དང་པོའི་ཚེས་པ་28་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་རྒྱ་ནག་གི་ལྐོག་བཀྲོངས་ཀྱི་འོག་ནས་དགོངས་པ་རྫོགས་པའི་གི་དུས་ཚོད་དེ་འཁེལ་བསྡད་དུས། ད་ད་ལོ་གི་སྤྱི་ཟླ་དང་པོ་གི་ཚེས་པ་28་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གིས་སྐུ་བཀྲོངས་ནས་མི་ལོ་ཧྲིལ་པོ་30་འཁོར་འགྲོ་གི་ཡོད་རེད། དེ་ང་ཚོ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་དགྲ་བོ་རྒྱ་ནག་གིས་ཁོ་རང་གི་འཆར་གཞི་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྐོག་བཀྲོངས་བྱས་ནས། སྔོན་ཚུད་ནས་འཆར་གཞི་ནང་བཞིན་ངན་ཇུས་ཀྱི་ཐོག་ནས་ལྐོག་བཀྲོངས་བྱས་པ་ནང་བཞིན། དུས་ཚོད་ཏག་ཏག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གནས་ཚུལ་དེ་གསལ་བསྒྲགས་བྱས་ཡོད་མ་རེད། ཆུ་ཚོད་དང་པོ་ནས་5་དང་ཕྱེད་ཀ་བར་དུ་ལ་ཁོ་རང་ཚོས་ད་ལྐོག་བཀྲོངས་བྱས་ག་རེ་བྱེད་དགོས་ཀྱི་ཡོད་པ་ཆ་ཚང་བྱས་ནས། ད་མར་ཕྱིར་བསྒྲགས་བྱེད་ཡ་དེ་དེ་ཉིན་མོ་གི་དགོང་དག་བར་དུ་ཕྱིར་བསྒྲགས་བྱས་ཡོད་མ་རེད། དེ་རེད། དགོངས་པ་རྫོགས་ཡ་དེ་ཚེས་པ་28་ཀྱི་སྔ་པོ་གི་ཞོགས་ཀའི་སྔ་པོ་ལ་དགོངས་པ་རྫོགས་པ་ཡིན་ན་ལས། རྒྱ་ནག་གཞུང་གིས་ཚེས་པ་28་ཀྱི་དགོང་དག་གི་ཆུ་ཚོད་8་དང་སྐར་མ་16་གི་བར་ལ་གསལ་བསྒྲགས་མ་བྱས་པ་དེ་ག་རང་ནས། ཆུ་ཚོད་སྟོང་ན་དེ་ལ་ཁོང་ཚོ་གིས་གསང་བ་བྱས་ནས་བཞག་བཞག་པ་དེ་ག་རང་ནས། ཨ་ནི་རྒྱ་ནག་གཞུང་ལ་གནོང་ཅིག་ཡོད་པ་དང་གསང་བ་ཅིག་ཡོད་པ། དེའི་གསང་བ་དང་གནོང་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གིས་ལྐོག་བཀྲོངས་བྱས་པའི་གི་གནད་དོན་དེ་ཡིན་པ་དེ་ང་ཚོ་གིས་ཧ་གོ་དགོས་ཡ། དྲན་པ་མ་བརྗེད་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཞུ་གི་ཡོད། དེའི་སྐོར་ལ་ང་རང་གི་ཡིན་པ་ཡིན་ན་ལས། ད་མི་ལོ་60་ལ་རྒྱ་ནག་གིས་བོད་ནང་ལོགས་ལ་གཏོར་བཤིག་དམར་གསོད་དྲག་གནོན་བྱས་པའི་གི་སྡོམ་ཐོ་གི་དེབ། གསང་མི་ཐུབ་པའི་གསང་བ་ལབ་ཡ་གི་དེབ་ཅིག་བྲིས་ཡོད། དེའི་ནང་ལོགས་ལ་ཡང་གནས་ཚུལ་དེ་ཚོའི་སྐོར་ལ་བཀོད་ཡོད། ངས་བྲིས་ཡོད། ད་གྲ་རྒྱས་ཤོས་འདྲ་བོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྐོག་བཀྲོངས་བྱས་པའི་གི་གནད་དོན་དེ་སྐོར་ལ། དེ་ནས་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་གནས་བཞུགས་ཆབ་སྲིད་བཙོན་ཟུར་དང་རྒྱལ་གཅེས་པ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་དང་ཁོ་རང་གི་ལས་རོགས། ཕལ་ཆེར་ཡང་ཧོང་པན་ཡིན་ན་གཅིག་ཡིན་དྲན་སོང་། ད་རྒྱ་མི་གཅིག་གིས་མཉམ་འབྲེལ་གྱི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་བཀྲོངས་སྟངས་དེ་སྐོར་ལ་ཞིབ་འཇུག་གི་དེབ་ཅིག་བྲིས་ཡོད་རེད། དེ་བྱེད་དུས་དེ་ཚོ་ལ་ང་ཚོས་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། མདོར་བསྡུས་ན་པཎ་ཆེན་རིན་པོ་ཆེ་ད་རྒྱ་ནག་གིས་ལྐོག་བཀྲོངས་བྱས་ནས་དགོངས་པ་རྫོགས་པའི་ཉིན་མོ་དེ་སྤྱི་ཟླ་དང་པོའི་ཚེས་པ་28་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་གིས་ད་མ་བརྗེད་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། པཎ་ཆེན་རིན་པོ་ཆེ་འདྲ་བོ་དེ་ང་ཚོ་གིས་ནམ་རྒྱུན་སྐྱེས་བུ་དམ་པ་ལབ་ཡ་དང་བྱང་ཆུབ་སེམས་དཔའ་ལབ་ཡ་དང་དཔའ་བོ་ལབ་ཡ་དང་ད་མང་པོ་ཅིག་ཆེ་བསྟོད་བྱེད་ཀྱི་ཡོད་རེད་བ། དེ་ཚོ་འཇིག་རྟེན་འདིའི་ཁམས་ལ་དཔའ་བོ་ཅིག་ཡོད་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལས་དཔའ་བློ་ཁོག་ཆེ་བ་ཅིག་འཇིག་རྟེན་འདིའི་སྒང་ལ་ཡོད་མ་རེད་ཟེར་ལབ་ཐུབ་ཡ་ཅིག་དང་། གཞན་དོན་གྱི་ཆེད་དུ་དངོས་གནས་ཀྱི་བློས་གཏོང་ཆེ་ཤོས་གནང་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་བཞག་དགོས་ཀྱི་ཡོད་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་འགྲན་ཟླ་ཕོད་པ་ཅིག་ཡོད་མ་རེད་ཟེར་ལབ་ནས་ང་ཚོས་ལབ་ཐུབ་ཡ་ཆགས་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་དང་པོ་ཡིག་འབྲུ་7,000་གྱི་སྙན་ཞུ་གི་ཆེད་དུ་ལོ་10་ལ་ཉེ་བ་དགྲ་བོ་རྒྱ་ནག་གི་སྡུག་སྦྱོང་མནར་གཅོད་འཐབ་རྩོད་ཀྱི་འོག་ལ་བཙོན་ཁང་ནང་ལོགས་ལ་དཀའ་སྡུག་མྱོང་ཡོད་རེད། དེ་འདྲའི་གི་དགྲ་བོ་གི་སྡུག་སྦྱོང་མནར་གཅོད་ལོ་10་ལ་ཉེ་བ་གཏོང་བ་ཡིན་ན་ལས་ད་དུང་ཡང་དཔའ་མ་ཞུམ་སྙིང་སྟོབས་མ་ཆག་པ་བྱེད་བྱས་ནས་བོད་མི་རིགས་ཀྱི་ཆེད་དུ་སླར་ཡང་གང་ལྟར་བཙོན་ཁང་ནང་ནས་མར་ཐོན་ཚར་བའི་གི་རྗེས་ལ་ད་དངོས་གནས་བོད་ནང་ལོགས་ལ་ཁོར་ཡུག་རིག་གནས། ཆོས་ལུགས་ཀྱི་བྱེད་སྒོ་ཁག་སླར་གསོ་གནང་ཡ་དེ་ད་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་དང་ཁ་བྲལ་ཐབས་མེད་པ་གི་གནད་དོན་ཅིག་ཆགས་བསྡད་ཡོད་པ་དང་། དེ་འདྲའི་གི་ད་གནད་དོན་ཅིག་གི་བོད་མི་རིགས་ལ་བཀའ་དྲིན་ཆེན་པོ་ཕན་ཐོགས་མཁན་ཡིན་པའི་རྒྱུ་མཚན་གྱིས་དགྲ་བོ་རྒྱ་ནག་གི་ལྐོག་བཀྲོངས་བྱེད་ཕྱོགས་ཆགས་བསྡད་ཡོད་པ་དེ་ད་ང་ཚོ་གིས་མ་བརྗེད་པ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ང་ཚོ་བོད་མི་རིགས་ཀྱི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡིན་པ་མ་ཟད་ང་ཚོ་བོད་པ་གི་སྤོབས་པ་བྱེད་ཡ། ང་གངས་ཅན་པ་ཅིག་ཡིན་ལབ་དུས་དངོས་གནས་ཀྱི་པཎ་ཆེན་རིན་པོ་ཆེ་གི་བཟོ་འདྲ་བོ་གི་གང་ཟག་དེ་ཚོ་གི་མཛད་པ་འཕྲིན་ལས་དང་དེ་ཚོ་གི་སྐུ་པར་དེ་ཚོ་ད་ང་ཚོ་དངོས་གནས་གངས་ཅན་པ་ཡིན་ལབ་ཀྱི་སྤོབས་པ་བྱེད་ཡ་གི་གཞི་རེད་མ་གཏོགས་ད་ལྟའི་ང་ཚོ་གི་མི་རབས་འདི་དང་ང་ཚོའི་གནས་སྟངས་འདི་དངོས་གནས་ཀྱི་ཁོ་རང་ད། ཧང་སང་ཡག་གི་ངོ་གནོང་དགོས་ཡ་བློ་ཕམ་དགོས་ཡག་གི་ད་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད་ང་ཚོ། བོད་པའི་གཏམ་དཔེ་ལ་ཕ་ཙན་དན་གྱི་སྡོང་པོ་ལ་བུ་ཆུ་ཤིང་གི་ཡལ་ག་སྐྱེས་ལབ་པ་ནང་བཞིན་ཕ་རྒོད་པོ་ཤ་ཟན་ལ་བུ་ཁྭ་ཏ་སྐྱག་ཟན་སྐྱེས་ལབ་ཡ་དེ་ད་ང་ཚོའི་དུས་ཚོད་འདི་ལ་ཆགས་འདུག་བ། རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ནས་མི་ལོ་70་འཁོར་འགྲོ་གི་ཡོད་རེད་དེ། ད་དུང་ཡང་དགྲ་བོ་དང་ལག་པ་གཏོང་ཡག་གི་འབད་བརྩོན་བྱས་བསྡད་ཡ། དགྲ་བོ་ལ་ངོ་རྒོལ་བྱས་ན་འགྲིག་གི་མ་རེད་ལབ་བསྡད་ཡ། ད་དེ་འདྲའི་གི་གནད་དོན་ཐབས་སྐྱོ་བོ་ང་ཚོ་གི་མི་རབས་འདི་གི་ཁོར་ཡུག་གི་ནང་ལོགས་ལ་མཐོང་ཡ་དང་ཐོས་ཡ་དང་གོ་ཡ་དང་རིག་ཡ་ཡོད་རྒྱུ་དེ་ཚོ་ ང་ཚོའི་ངོ་ཚ་ཆགས་བསྡད་ཀྱི་ཡོད་རེད། གང་ཟག་དེ་ཚོ་དང་ང་ཚོ་བོད་པ་སྤྱི་བོ་ཡོངས་ཀྱིས་ང་ཚོའི་སློབ་སྦྱོང་དགོས་ས་དེ་སུ་རེད་ལབ་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཟོ་འདྲ་བོ། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་བཟོ་འདྲ་བོ། སྲིད་བློན་ཀླུ་ཁང་པ་གི་བཟོ་འདྲ་བོ། ཀློང་ཆེན་ཤེས་རབ་པ་གི་བཟོ་འདྲ་བོ། ད་དེ་ཚོ་ལ་ང་ཚོ་གི་སློབ་སྦྱོང་བྱེད་བྱས་ནས་བོད་མི་རིགས་ཀྱི་སྤོབས་པ་སླར་གསོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་བཙན་པོ་གི་གདུང་རྒྱུད་བུ་རྒྱུད་ཁ་བ་གངས་ཅན་པ་ཡིན་ལབ་གི་ཡོད་རེད། དེ་ཡིན་ལབ་གི་ཡོད་ན་དེའི་སྤོབས་པ་ཅིག་དགོས་ཀྱི་རེད། དེའི་སྙིང་སྟོབས་ཅིག་དགོས་ཀྱི་རེད། དེའི་རིགས་ཞེན་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ལ་ང་ཚོས་སློབ་སྦྱོང་བྱེད་ཡ་དེ་དངོས་གནས་ཀྱི་མི་རེ་ངོ་རེ་གི་སྤོབས་པ་དང་ལ་རྒྱ་ལ་ཡང་ཕན་ཐོགས་ཡོད་བསྡད་རྒྱུ་ཅིག་ཆགས་བསྡད་ཡོད་པའི་ཆ་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་མདོར་བསྡུས་ན་ང་ཚོ་ཁ་བ་གངས་ཅན་པའི་ཆེད་དུ་གཅེས་སྲོག་ཕུལ་བའི་གི་དཔའ་རྒོད་ངར་མ་ཅིག་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གང་ལྟར་གཞིས་ལུས་བོད་མི་གི་འཚོ་བ་དང་སྐད་ཡིག་ཆོས་ལུགས་མཐུན་སྒྲིལ་རིགས་ཞེན་མི་རིགས་ཀྱི་སྤོབས་པ། སྣོད་བཅུད་ཡོངས་སུ་རྫོགས་པ་ལ་ད་ཁ་ཡོད་ལག་ཡོད་ཀྱི་བོད་ནང་ལོགས་ནས་མཛད་རྗེས་ཆེ་ཤོས་ཀྱི་མི་སྣ་ཅིག་ཡིན་པའི་རྒྱུ་མཚན་གྱིས། ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་བཀའ་དྲིན་དངོས་གནས་ང་ཚོས་ད་ཆེ་ཤོས་ཀྱི་མི་སྣ་ཅིག་ཆགས་ཡོད་པའི་ཆ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ང་ཚོས་བརྗེད་ཉན་གྱི་མ་རེད། ཁོང་གི་འདས་མཆོད་དེ་བརྗེད་ཉན་གྱི་མ་རེད། ཁོང་དགྲ་བོ་རྒྱ་ནག་གི་ལྐོག་གྲོངས་བྱས་པའི་ཤང་ཁོང་དེ་བརྗེད་ཉན་གྱི་མ་རེད། དེ་འདྲ་ཡིན་པའི་ཆ་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ད་ལོ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགྲ་བོ་རྒྱ་ནག་གིས་ལྐོག་གྲོངས་བྱས་བྱས་ནས་ད་ལོ་མི་ལོ་ཧྲིལ་པོ་30་འཁོར་ཡོང་གི་ཡོད་རེད། སྤྱི་ཟླ་དང་པོའི་ཚེས་པ་28་ལ། དེ་ལ་ང་ཚོ་ཚང་མ་གིས་སྲུང་བརྩི་དགོས་ཡ། རྗེས་དྲན་དགོས་ཡ། སྲུང་བརྩི་དང་རྗེས་དྲན་དེ་ཡང་ཁོང་གི་རིན་ཐང་ཆེ་བའི་བཀའ་སློབ་དེ་ཚོ། མཛད་པ་འཕྲིན་ལས་དེ་ཚོ་ལ་སློབ་སྦྱོང་བྱེད་བྱས་ནས་བོད་མི་རིགས་དེ་གཉའ་མ་ཆག་པ་མགོ་མ་སྒུར་བ། རང་ས་རང་བདག་ཐུབ་ཡ། རང་གི་རིག་གཞུང་རང་གི་མི་རིགས་རང་གི་བདག་པོ་རྒྱབ་ཐུབ་ཡ་ཅིག་གི་ཐོག་ལ་མུ་མཐུད་ནས་འབད་བརྩོན་བྱེད་རོགས་གྱིས། སྤོབས་པ་སྐྱེ་རོགས་གྱིས། སེམས་ཤུགས་སྐྱེ་རོགས་གྱིས། དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ད་ང་ཚོ་གི་བཀའ་དྲིན་རྗེས་དྲན་ཡག་ཤོས་དེ་དེ་ཆགས་ཀྱི་ཡོད་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས་བརྙན་དེ་རྣམ་པ་ཚོ་གིས་གང་མང་མང་བརྒྱུད་སྤེལ་གནང་རོགས་གྱིས། ང་ཚོ་གནད་དོན་ཁ་ཤས་ཀྱི་ཐོག་ལ་མ་མཐུན་པ་ཡོད་ཆོག་གི་རེད། ཡོང་གི་ཡོད་རེད། ཡིན་ན་ལས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་ལ་རྗེས་དྲན་དང་ཁོང་ལ་ངོས་འཛིན་དེ་ང་ཚོ་ཚང་མ་གཅིག་གྱུར་ཡིན་དགོས་ཀྱི་རེད། ཡོངས་ཁྱབ་རང་བཞིན་གྱི་ཐོག་ནས་སྲུང་བརྩི་ཞུ་དགོས་ཀྱི་རེད། དེ་ངེས་པར་དུ་གནང་རོགས་གྱིས། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།